ཡོད་རེད། ད་འདུག་ཅིག་ད་འདོད་འདི་ནི་མ་ལ་བཀའ་འདི་ག་རང་ཅག་ཕེབས་ཀྱི་ཡོད་པ་ཡིན་ན་ཁོང་དཔལ་ལྡན་ཚོགས་གཙོ་ཚོགས་གཞོན་ཚོ་དེ་ཕེབས་ཐུབ་ཀྱི་མེད་པ་ཡིན་ན་ང་ཚོའི་མི་མང་བཀག་ཐུབ་པ་མི་འདུག་འོ་དེ་འདྲས་བྱས་ནས་ཡང་སྙན་སེང་ཞུས་བཞག་ཡོད་རེད། འདི་ལ་ད་ལྟ་བར་དུ་བཀའ་ལན་འབྱོར་མ་སོང་། དེ་འདྲས་ཅིག་གི་ཨ་ནི་སྙན་སེང་མདོར་བསྡུས་ཅིག་ཞུ་ཡ་ཡིན། སླར་ཡང་། འདིར་བརྒྱུད་ལམ་ཁག་ནས་གནས་ཚུལ་ཤེས་གསལ་བྱས་པ་ཡིན་ན། སྤྱི་འཐུས་ག་རེ་ཞུ་དགོས་རེད། ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ཐོག་ནས་ཡ་སྤྱི་འཐུས་ཚོགས་གཙོ་ཕྱག་ལ་ཡ་ཕུལ་ག་བཅར་རེད་ཟེར་ནས་ཞུ་གི་འདུག་དེ་ཚོགས་གཙོས་ཞལ་གནང་མི་འདུག་གནས་སྐབས་རིང་ལ་དེ་ཡོད་མ་རེད་ཟེར་ནས་ཞལ་གནང་ཤག་དེ་འདྲ་ཡིན་དུས་དེ་ཆེད་མངགས་བཀག་འགོག་ཅིག་རེད་ཤག་དེ་ང་ཚོ་མི་མང་མགོ་འཁོར་གྱི་ཡོད། ཨོ་དེ་ང་སེམས་བཟོ་བའི་བ་དེ། ཡིན་ནའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ནས་རྒྱ་ཆེའི་མང་ཚོགས་མདུན་ལ་ད་ལྟ་དེ་དང་ཨ་ནི་གསར་འགོད་བརྒྱུད་ལམ་ཁག་ནས་ཕྱག་ལས་བསྒྲུབས་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཤག་ད་ད་ལྟའི་ཆ་ལ་ད་ལྟ་དེ་ང་ཚོའི་རྒྱུན་ལས་ནས་གསུངས་པ་གཞིར་བཟུང་གིས་དཔལ་ལྡན་ཚོགས་གཙོ་མཆོག་ནས་ཨ་ནི་གནད་དོན་ཁ་ཤས་ཐོག་ནས་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཕྱག་ལས་བསྒྲུབས་པའི་གི་སྙན་ཐོ་དེ་ཡང་མ་ཤེས་པ་དེ་རྒྱ་ཆེའི་མང་ཚོགས་མདུན་ལ་གསལ་པོ་གསལ་རྐྱང་ཆགས་སོང་འདུག་ཞིག་ཞུ་ཡ་ཡིན་ར། ཨ་ནི། ད་ལྟ་ཚོགས་གཙོ་ཚོགས་གཞོན་གཉིས་དེ་མཉམ་འདུས་ཀྱི་འགན་རེད། ཨ་ནི་ང་དེ་ཡོང་ཚོགས་གཙོ་གིས་བྱས་ཡོད་མ་རེད་ཡོད་མ་རེད་ཟེར་དུས་ངས་ཁ་ཁ་དེ་བཤད་ཐབས་ཡོད་མ་རེད་དེ། བྱས་ཙང་ད་ལྟ་བསྟན་དབྱངས་ལགས་ཀྱི་བཀའ་མོལ་ཅིག་གི་ནང་ལ་ཡ། ཁ་སང་ཁོ་རང་ཚོ་བཅར་བའི་སྐབས་དེ་ལ་ཨ་ནི་སྙན་ཐོ་འབྱོར་ཡོད་ས་མ་རེད། གཞུག་གུ་ལ་སྙན་ཐོ་འབྱོར་ཡོད་ས་རེད། གྲུབ་ཡོད་ས་རེད། དེ་བཀག་བཞག་ས་རྩ་བ་ཉིད་ནས་བདེན་པ་མ་རེད་དེ། ཁོ་རང་ཚོས་ཀྱིས་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས། ལས་དོན་ཡོངས་སུ་རྫོགས་པ་མ་ཚར་གྱི་གོང་ནས་ཁོ་རང་ཚོས་ཀྱིས། ཁྲིམས་ཞིབ་ཁང་གི་ལས་དོན་དེ་དེ་རིང་འགྲོ་ཐུབ་ན་གསུངས་ནས་གྲོས་འགོ་ཅིག་བཏོན་གར་ཕེབས་པ་རེད་ཁོ་རང་ཚོས་ཀྱིས། དེ་ནས་ཀྱི་གྲོས་འགོ་དེ་བཏོན་པ་དེ་ཁྲིམས་སྒྲིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཀྱིས་བཙུགས་པའི་གི་ཚོགས་ཆུང་ཅིག་གིས་གྲུབ་དོན་སྙན་ཞུ་ཡོངས་སུ་རྫོགས་པ་གྲོས་ཚོགས་ལ་མ་སླེབས་པ་ཡིན་ན་བགྲོ་གླེང་ཙམ་ཡང་བྱེད་ཆོག་ཡས་ཀྱི་ཨ་ནི་སྒུག་ཡུལ་དེ་མེད་དུས་ཙམ་ནས་དེའི་ཐོག་ནས་བརྒྱུད་ནས་སྒུག་ཡུལ་མི་འདུག་དེ་གིས་ངས་ཞུས་སོང་། དེའི་ནང་ནས་གནད་དོན་རེ་ཟུང་ཅིག་ཟུར་ལ་བཏོན་ནས་ལས་ཀ་བྱེད་ཐུབ་ཡས་ཀྱི་གནས་བབ་འདུག་མི་འདུག་ང་ཚོས་བལྟས་པ་རེད་ཟེར་དུས་ཁོ་རང་ཚོའི་ཚོགས་ཆུང་ཚོས་ཀྱི་གྲོས་འགོ་བཏོན་པ་ལ་བརྟེན་ནས་ང་ཚོས་འདི་བལྟས་པ་རེད་དེ། དེ་ལྟར་དེ་ནས་ག་རེ་ཟེར་རེད། ཞུ་གཏུག་ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་སྐུ་ཚབ་ཕེབས་པ་ལ་བརྟེན་ནས་ང་ཚོས་བལྟས་པ་ཅིག་མ་རེད། དེ་གྲོས་ཚོགས་ཀྱི་ཚོགས་ཆུང་ཅིག་གིས་ཕེབས་པ་ཡིན་ཙང་ཨ་ནི་ང་ཚོས་འདི་བལྟས་པ་རེད། དེ་ཡིན་དུས་ཙང་ནས་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་སྙན་ཐོ་དེ་ཡོད་ཟེར་ནས་གྲུབ་ཚར་བ་ཡིན་ཟེར་བྱས་ནས་ང་གཉིས་ལག་པ་ལ་ཁྱོན་ནས་སླེབས་མ་བྱུང་། དེ་ཡིན་དུས་ཙང་ནས་བཀག་པ་རེད་ཟེར་ཡས་དེ་བདེན་པ་རྩ་བ་ནས་མ་རེད་ཟེར། རེད་བ། དེ་རྣམ་པ་ཚོས་ཀྱི་ཡང་དེ་ང་མཉམ་དུ་ལ་འགན་ཡིན་དུས་ཙང་ནས་མཉམ་འདུས་ཀྱི་འགན་རེད། དེ་ཡིན་དུས་ཙང་ནས་ངས་ཀྱི་དག་ཐེར་ཅིག་མ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། དེ་འགྲོ་སྟངས་དེ་འདུག་སེ་རེད། ད་ཡིན་པ་ཡིན་ནའི་ཀྱི་ག་འདྲའི་ཐོག་ནས་དགག་པ་ཡིན་ནའི་རེད། གནས་སྟངས་ག་འདྲའི་ཐོག་ནས་དགག་པ་ཡིན་ནའི་ཀྱི་ག་འདྲའི་ཚོགས་གཙོ་ཚོགས་གཞོན་ལ་སླེབས་པའི་རྗེས་ལ་ཡ་དེ་ངས་ཀྱི་འདི་ཞུས་སོང་ང་། ལས་རིམ་ནང་ལ་བཅུག་ཐབས་ཀྱི་ཐབས་ཤེས་ཤིག་ཡོད་རེད། ལས་རིམ་ཚོགས་ཆུང་ལ་གོ་བསྡུར་བྱས་ནས་དེའི་ནང་ནས་བཅུག་ཐབས་ཅིག་ཡོད་རེད་ཟེར་འདུག་སེ་བྱས་རེད་མ་གཏོགས་དེ་ཅིག་ག་སོ་རེད། ཚོགས་གཙོས་བཀག་ཨེ་ནི་ངས་བཏང་དགོས་རེད་ལབ་པས་དེ་རྩ་བ་ནས་མ་རེད། དེ་ངས་ཡང་གསལ་པོ་ཅིག་བཟོས་ན་མེད་ཤེས། ང་དེའི་ནང་ལ་མཉམ་འདུས་ཀྱི་འགན་ཅིག་འཁྱེར་ཨེ་ནི་མཉམ་འདུས་ཀྱི་འགན་དེ་ལ་ཡང་ཁ་ཁ་རེ་ཅིག་བྱས་པ་ཡིན་ན་ང་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་དེའི་ཐོག་ནས་ད་རྣམ་པ་ཚོ་ཐུགས་ཡིད་ཆེས་ཀྱི་ཡོད་ན་ནི་དེ་རེད། ཐུགས་ཡིད་མ་ཆེས་པ་ཡིན་ན་ཨེ་རྣམ་པ་ཚོས་གང་སེམས་པ་ད་ག་རང་ཨ་ནི་དགོངས་པ་བཞེས་པ་ཡིན་ནའི་ཀྱེ་ཨ་ནི་ཚོགས་མཁན་བྱེད་ཐབས་ཡོད་མ་རེད། ཡིན་ནའི་ཀྱེ་ངའི་གི་ཐོག་ནས་ང་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་ག་དུས་གྲུབ་པ་ཡིན་ནའི་ཀྱེ་ཐུན་མོང་གི་ཐོག་ལ་གནང་དགོས་ཡ་ཞིག་མེད་ཅེས་ཚོགས་གཙོ་ལ་ཁ་ཁ་ཞིག་སྤྲད་ཚོགས་གཞོན་ལ་ཁ་ཁ་སྤྲད་ཅེས་ཀྱི་དེ་འདྲའི་གི་གནང་ལུགས་ཁོ་རང་རྒྱུན་ནས་ཡོད་མ་རེད། དེ་ཡིན་དུས་ཙང་ནས་ང་དཔང་པོ་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་རྩ་བ་ནས་ལག་པ་ལས་སླེབས་མ་སོང་། གཉིས་ཀས་མཐོང་མ་བྱུང་ཞེས་བྱས། ངས་འདི་ཁྱེད་རང་ཚོ་ལ་དག་ཐེར་ཞུ་ཡས་ཡིན། དེ་ལས་ལྷག་པ་ཨ་ནི་རྣམ་པ་ཚོས་ག་རེ་གནང་གི་ཡོད་པ་ཡིན་ནའི་ཀྱེ་འདི་རྣམ་པ་ཚོའི་སྐུ་དབང་རེད་མེད་ཞེས་ང་ལ་ཡང་ཞུ་ཡས་རྒྱུན་ནས་མེད། དེ་ཡིན་དུས་ཙང་ནས་ཨ་ནི་ང་ད་དེ་ནས་དགོངས་པ་ཞུས་བྱས་འགྲོ་ཆོག་པ་ཅིག་ཨ་ནི་རྣམ་པ་ཚོ་ཐུགས་གསུང་གི་ཐུགས་འཇགས་གནང་རོགས་གནང་། བཅའ་ཁྲིམས་བསྐྱར་བཅོས་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཚང་མ་ལོག་ཤེས་ཀྱི་ཡོད་རེད། དེ་བྱས་ཙང་མི་མང་ད་འདི་འདྲའི་རྩོམ་ཆེད་ཞུ་སྐུལ་ཞིག་བྱས་བསྡད་ཀྱི་ཡོད་རེད་བ། ཡིན་ནའི་ད་ལྟ་ཁྱེད་རང་གསུང་ཡས་དེ་ཚོགས་ཆུང་གི་ལས་མཇུག་སྒྲིལ་བྱས་སྙན་ཐོ་ཚོགས་དྲུང་ལས་ཁུངས་ལ་ཡར་ཕུལ་ཟིན་ཡིན་པ་དེ་ང་ཚོ་འཛིན་སྐྱོང་ངོས་ནས་གང་ཡང་ཤེས་མ་སོང་། གལ་སྲིད་བྱུང་ཡོད་པ་ཡིན་ན་ཁ་གསལ་བྱུང་ཡོད་ཀྱི་རེད་བ། ང་ཚོ་ང་རང་ཚོ་ལས་ཀ་བྱེད་ཀྱི་བསྡད་པ་རེད། ལས་རིམ་ནང་ལ་ཡ་ག་འདྲས་བང་སྒྲིག་གི་ཡོད་མེད་དེ་ལ་རག་ལས་ཀྱི་རེད། དེ་ཁྲིམས་དང་སྒྲིག་གཞི་དང་བསྟུན་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ། ད་འདིའི་སྐོར་ལ་ཡ་ལན་ཡག་ཤོས་དེ་དཔལ་ལྡན་ཚོགས་གཙོ་དང་ཚོགས་གཙོ་གཞོན་པ་རྣམ་པ་གཉིས་རྒྱབ་ཐུབ་ཀྱི་རེད་མ་རེད་ཅེས། ང་ཚོ་འཛིན་སྐྱོང་རེད། འཛིན་སྐྱོང་གི་ལས་རིམ་ནང་ལོགས་ལ་ག་རེ་བཞག་དགོས་ཀྱི་ཡོད་མེད་དེ་ག་དེ་ཕར་ཞུས་ཚར་བ་རེད། དེ་ག་དེ་གྲོས་ཚོགས་ཀྱི་ལས་རིམ་ནང་མར་སླེབས་ཡོང་གི་རེད་བ། ད་རིང་ཁྱོན་ཡོངས་ནས་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་རིང་ལས་བསྡོམས་སྐོར་ལ་རེད། དེ་ཡིན་དུས་ཚང་མ་འཛིན་སྐྱོང་ངོས་ནས་ལས་བསྡོམས་ལ་གྲ་སྒྲིག་ལན་རྒྱག་ཡག་གི་གྲ་སྒྲིག་ཚོ་ཆ་ཚང་ཅིག་བྱས་བསྡད་ཡོད། ཨ་ནི་མང་ཚོགས་ནང་ལོགས་ལ་མིའི་དགོངས་ཚུལ་ཡོད་པ་དེ་ད་མི་མང་དངོས་སུ་དེ་ཕེབས་ནས་ཡོང་གི་ཡོད་རེད། ཨ་ནི་ཕྱོགས་ཚང་མས་ཀྱིས་ང་ཚང་མ་ལོ་ད་བསམ་བཏང་བ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། ད་ལྟ་གང་ཡང་ཞུ་ཚོད་ཐིག་གི་མི་འདུག་གང་ཡིན་ཟེར་ན། ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་མ་སྒྲིལ་རག་ལས་ཀྱི་རེད་བ། འདི་ལས་རིམ་ཚང་མ་ལོག་བྲིས་ཚར་བ་རེད། ལས་རིམ་དེའི་བར་ལ་ཡང་གལ་སྲིད་ཁོ་རང་ཚོའི་གི་ལས་བསྡོམས་སླེབས་པ་ཡིན་ན། འདི་ག་འདྲས་ཞུ་གི་ཡོད་མེད་ཞུ་ཡོད་རེད་བ། དེ་ཡང་གནས་ཚུལ་ཁག་ཁག་ཆགས་ཀྱི་རེད་བསམ་གྱི་འདུག་བཅའ་ཁྲིམས་བསྐྱར་བཅོས་སྒང་ལ་ད་ལྟ་ང་ཚོ་ཚོགས་ཆུང་བཙུགས་ནས་ལས་ཀ་ཧུར་ཐག་པ་ཐག་བྱས་པ་རེད། ཨ་ནི་ང་ལས་ཀ་ཚར་བ་རེད་དེ། བཏང་མ་བཏང་ད་གྲོས་ཚོགས་ཀྱི་ཚོགས་གཙོ་གི་ཐག་བཅད་རེད་བ། ཚོགས་ཆུང་ངོས་ནས་ད་ལྟ་ཁྲིམས་བཟོ་ལས་དོན་གྲོས་ཆོད་ཅིག་ཡང་གནང་ཡོད་ཟེར་ཡོད་རེད། ཁྲིམས་བཟོ་ལས་དོན་མ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་སྒྲིག་གཞི་ཁག་བརྒྱད་ཚང་མ་ཚར་ཚར་རེད། བཏང་མ་བཏང་ཚོགས་གཙོ་གི་ཚོགས་ཆུང་ནས་ཐག་བཅད་རེད་བ། རྒྱུན་ལས་ཕུལ་ཡ་འགྲོ་སྟངས་ལབ་ད་ལུགས་སྲོལ་ཡོད་མ་རེད། ལོས་ལོས། མང་ཚོགས་མང་པོ་ཞིག་དེ་ཕེབས་ཤག་དེ་ཐོག་ལ་དགོངས་ཚུལ་ག་རེ་གསུངས་ཡོད་ན། ད་མང་ཚོགས་དང་ང་ཚོ་མངོན་འདོད་གཅིག་པ་རེད། མངོན་འདོད་གཅིག་པ་ཡག་པོ་ཆགས་ཡ། ཁྲིམས་ཞིབ་པ་རྐང་ཅོག་ཅོག་འཁུར་ཐུབ་ཡ། ཨ་ནི་ད་ལྟ་ལོ་རྗེས་མ་འོས་བསྡུ་འགན་འཛིན་ཆོས་གྲུབ་ཡོད་རེད་བ། སྤྱི་འཐུས་ཚོགས་དང་པོ་རེད་བ། བྱས་ཙང་མི་མང་ཡོང་ཡ་དེ་ད་ལྟ་འུ་ཐུག་ན་ཅོག་འུ་ཐུག་ནས་ད་གཞི་འབོད་སྐུལ་བྱེད་ག་ཕེབས་པ་རེད། ད་དེ་བདག་པོ་རྒྱག་མ་བྱས་སྤྱི་འཐུས་ཚོ་འགན་འཁྱེར་དགོས་རེད་བསམ། ང་མགོ་ནས་འཁྱེར་དགོས་རེད་ཟེར་ནས་དེ་ལྟར་ཤུགས་རྒྱག་ཡིན་རེད་བ། འགྲོ་མ་འགྲོ་ང་ཚོ་ད་ཡོད་རེད་བ་མ་རེད། ད་ལྟ་གྲོས་ཚོགས་འགོ་བཙུགས་ཀྱི་རེད། དམིགས་བསལ་ངས་ཞུ་ཐུབ་ཡ་ག་མི་འདུག་ཕལ་ཆེར། ད་ལྟ་ང་ཚོ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་སྙན་ཐོ་ཕལ་ཆེར་དེ་རིང་སླེབས་པ་མ་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། ཁ་སང་གྲོས་ཚོགས་ཚོགས་དུས་ལྔ་པའི་སྐབས་སུ། གྲོས་ཆོད་བཞག་པའི་དགོངས་དོན་བྱས་པ་ཡིན་ན། སྤྱི་ཟླ་2 པའི་གི་ཟླ་མཇུག་ལ་ཡ་ཚོགས་དྲུང་ལས་ཁུངས་འབུལ་དགོས་ཟེར་ནས་འདི་གྲོས་ཆོད་ནང་ལ་གསལ་ཡོད་རེད། ཇི་ལྟར་བསྟན་དུས་དེ་རིང་ཕལ་ཆེར་འཁེལ་བ་མ་བསམ་གྱི་འདུག་ཁ་སང་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཚོགས་ཆུང་རེད། ད་ག་ནང་བཞིན་ཚོགས་གཙོ་བགྲེས་གཞོན་རེད། ཁོང་རྣམ་པས་ཕལ་ཆེར་དེའི་ཐོག་ནས་ཕལ་ཆེར་མ་འཁེལ་འདྲ་བོ་ཅིག་འདི་གོ་ཐོས་བྱུང་སོང་། ད་ལྟའི་ཆ་ལ་ཡ་སྐད་ཅིག་ད་མི་མང་མང་པོ་ཅིག་བཅའ་ཁྲིམས་བསྐྱར་བཅོས་ལ་ཡ་དེ་ཞེས་རེ་འབོད་རེ་ཞུས་གནང་འདུག་ཡང་ཁོ་རང་ཚོ་ལ་ཡ་ཅིག་དེ་འདྲ་ཞིག་ཞུ་ག་རེ་ཡོད་ན། ད་ལྟའི་ངས་དམིགས་བསལ་ད་ལྟ་ཞུ་ཤེས་ཡ་གང་ཡང་མི་འདུག་རྩ་བའི་གི་ད་གོ་མང་ཚོགས་རེད། སོ་སོའི་གི་ཐོབ་ཐང་རེད། དེ་ཚོའི་ཐོག་ལ་ཏན་ཏན་འདི་གནང་དགོས་ཀྱི་རེད། ཡིན་ན་ད་ང་ཚོ་གལ་ཆེ་ཤོས་དེ་ངས་ཞུ་ཡ་ལ་གལ་ཆེ་ཤོས་དེ་ང་ཚོ་དོན་དག་གི་ཐོག་ལ་ང་ཚོ་འབབ་ཐུབ་དགོས་ཡ་དང་ཚང་མས་གི་ཅིག་དངོས་གནས་ད་ལན་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་ཡོད་རེད། དེ་ཚོའི་གི་ལམ་ལྷོང་ཡོང་ཡ་ཐོག་ལ་ཚང་མས་གི་དེའི་ཐོག་ལ་ཤུགས་སྣོན་བྱུང་དགོས་ཡ། ང་ཚོ་མི་མང་ཡིན་ན་འདྲ། ད་ཡའི་གོ་འགོ་ཁྲིད་རྣམ་པ་ཡིན་ན་འདྲ། གང་ལྟར་ཚང་མ་ཡིས་དེའི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་ཟེར་ཏེ་ཤོད། གསར་འགོད་པ་ང་ཁྱོན་ནས་གསལ་བཤད་བྱེད་ཀྱི་མེད། ག་བཤད་མེད། ལ་སོ། ལའང་དེ་ཡིན་གཅིག་དགོས་དགོས་ཟེར་ན་ང་ཚོ་གནོན་ཤུགས་སྤྲད་ཀྱི་ཡོད་མ་རེད་ལ། འདི་ཁོ་དགོས་པ་དང་དགོངས་ཀྱི་ཚང་མ་འདིར་བལྟས་བྱས་ནས་ང་ཚོ་འདི་ཕྱོགས་ཡོངས་བསམ་བློ་གཏོང་བ་མ་གཏོགས་ཅིག་གནོན་ཤུགས་སྤྲད་ཕྱིན་བྱེད་དགོས་ལ་ནི་ཁྲིམས་བཟོ་ཡ་ཡོད་མ་རེད་ལ། བཅའ་ཁྲིམས་བསྐྱར་བཅོས་གནང་མ་དགོས་རྒྱུ་མཚན་ག་རེ་ཡིན་ན། གནང་མ་ཐུབ། གནང་མ་ཐུབ་པ་གི་དེ་ང་ཚོ་འདི་ཡོད་རེད་བ། ཁྲིམས་ཞིབ་པ་གི་ཆ་རྐྱེན་ཡོད་རེད་བ། འདི་ཚོ་ང་ཚོ་ཚང་མ་ཐུབ་དཀའ་ལས་སྤྲད་དགོས་རེད། མང་ཚོགས་དེ་ཡོང་དགོས། ང་ཚོས་འགན་མ་ཁུར་སོང་ཙང་མང་ཚོགས་ཀྱི་འགན་ཁུར་ནས་ཡོང་གི་ཡོད་རེད་བ། དངོས་གནས་བཤད་ན་ང་ཚོ་གྲོས་ཚོགས་ད་ལྟ་དངོས་གནས་བཤད་ན་ངོ་ཚ་དགོས་ཅིག་ཆགས་བསྡད་ཡོད་རེད། སོ་སོའི་འགན་སོ་སོས་མ་ཁུར་བྱས་བྱས། སོ་སོའི་ལས་ཀ་དེ་སོ་སོས་མ་བྱས་བྱས་བྱས། སྤྱི་ཚོགས་ནང་རྙོག་གླེང་ཏན་ཏན་བཟོ་ཡ་དེ་བཟོ་ཡ་དེ་དེ་ནས་བཟོ་ནས་ཡོང་བ་ཡིན་དུས། ད་མཐའ་མ་དེ་མང་ཚོགས་རང་གི་ངོས་ནས་འདིར་བྱས་ནས་ཡོང་བ་ཡིན་དུས་མང་ཚོགས་ཀྱི་འདོད་པའི་སྟེང་ང་ཚོ་འགྲོ་དགོས་རེད་བ། འདི་གཅིག་དུས་ཚང་མ་དེ་རིང་ཡང་མང་ཚོགས་ཀྱི་འབོད་སྐུལ་ཞུ་དགོས་རེད་མ་གཏོགས་ངོ་རྒོལ་མ་རེད། འབོད་སྐུལ་ཞུ་ས་དེ་ལྷན་ཁང་སུ་གང་མ་རེད། གྲོས་ཚོགས་ལྷན་ཁང་ལ་བྱེད་ཀྱི་ཡོད་རེད་བ། དེ་གཅིག་དུས་ཚོགས་གཙོ་གཞོན་གཉིས་ཀྱིས་དབུ་ཁྲིད་པའི་ཐོག་ནས་དེ་རིང་ཏན་ཏན་འདི་ག་རེ་ཟ་ཡ། ང་ཚོས་འདི་བཅའ་ཁྲིམས་བསྐྱར་བཅོས་ཚོགས་གཙོ་དེ་ཕྱི་ནས་ཡོང་དགོས་ཀྱི་རེད་བསམ་གྱི་འདུག་མང་ཚོགས་ཀྱི་འདོད་པ་ལྟར་དུ་དེ་མ་ཡོང་བ་ཡིན་ན་ལས་རིམ་དེ་ག་འདྲ་ཙམ་འགྲོ་གི་ཡོད་མེད་ངས་ད་ལྟ་བཤད་ཤེས་ཀྱི་མི་འདུག་བཅའ་ཁྲིམས་བསྐྱར་བཅོས་དེ་གྲོས་ཚོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་བཞག་རེད། ཚོགས་ཆུང་གི་མང་མོས་དང་སྤྱི་མོས་བྱས་ནས་གྲོས་ཚོགས་ནས་འཁེལ་བ་ན་བཅའ་ཁྲིམས་བསྐྱར་བཅོས་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་དེ་མ་ཡིན་པ་ཅིག་མི་མང་གི་སྐད་འབོད་ཀྱིས་བཅའ་ཁྲིམས་དེ་བསྐྱར་བཅོས་བྱེད་དགོས་རེད་ལབ་ན་དེ་དཀའ་ལས་ཁག་པོ་འགྲོ་གི་རེད་བསམ་གྱི་འདུག་མང་ཚོགས་ནང་ལ་མི་མང་ལ་ཅིག་ཁ་ལོ་གཞུང་དེ་མི་མང་ཡིན་ཟེར་བ་རེད། ཅིག་མི་མང་གི་འབོད་སྐུལ་དེ་འདྲས་ཞིག་སྤེལ་ཡོང་དུས་ཙམ་པ་རྣམ་པ་ཚོས་དེ་ལ་ཡང་ཅིག་བརྡ་ལན་འགྲོ་མ་སོང་ན་ག་རེ་འགན་ག་རེ་འཁྱེར་བ་རེད་བསམ། རེད། ད་ང་ཚོ་དམངས་གཙོ་གཞུང་རེད། མི་མང་གི་འཐུས་མི་ཚང་མ་གྲོས་ཚོགས་དེ་ནང་ཡོད་རེད། གྲོས་ཚོགས་དེ་ནང་ཡོད་དུས་ཙམ་པ་མི་མང་འཐུས་མི་དེ་ཚོ་གི་སོ་སོ་མི་མང་སོ་སོ་གི་འགན་འཁྱེར་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། བསྐྱར་བཅོས་ཀྱི་ཐོག་ལ་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། ཕྱོགས་ཡོངས་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། སྐད་ཆ་བཤད་པ་ནི་མི་མང་གི་དམངས་གཙོ་གི་ཨ་ནི་ཅིག་ཡང་དག་པ་དེ་ལག་བསྟར་བྱས་ནས་སོ་སོ་གི་སྐུ་ཚབ་གྲོས་ཚོགས་ནང་བཏང་བཞག་རེད། གྲོས་ཚོགས་འཐུས་མི་སོ་སོ་སྐུ་ཚབ་ཀྱིས་མཚོན་པའི་གི་སྐད་ཆ་བཤད་ཐུབ་དགོས་རེད་བསམ་གི་འདུག་ངས། བཅའ་ཁྲིམས་བསྐྱར་བཅོས་སྐོར་ལ་ཡ་ང་ཚོ་དེ་དེ་རིང་ལས་རིམ་ལ་ག་གེ་མཐོང་མ་སོང་། ད་ཞུ་སླེབས་ཀྱི་ཡོད་མེད་ན་ཧ་གོ་མ་རེད་བ། ང་ད་ལྟ་ཁེ་ཁེ་ལབ་ཐུབ་མི་འདུག་དེ་སྒང་ལ་ཡ། འདི་ཕར་འགྱངས་ནས་ཁེ་ཕན་ཅིག་ཡོད་པ་ཡིན་ན་ད་ང་ཚོ་འགྱངས་ཆོག་གི་རེད་བ། ང་རང་ཉིད་ཀྱི་ངོས་ནས་དེ་འགྱངས་ནས་ཁེ་ཕན་གང་ཡང་མཐོང་གི་མེད། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ལྷིང་འཇགས་མ་ཡོང་ཡ་དང་མི་མང་གི་སེམས་ཁྲལ་ཡིན་ན་ཡང་མུ་མཐུད་དུ་ད་རྣམ་པ་ཚོ་གི་གསན་ཡོད་ཀྱི་རེད། ང་ནི་ཞེ་པོ་ཅིག་ཞིབ་ཕྲ་ད་ཤེས་མ་སོང་སྟེ་མི་མང་མང་པོ་ཅིག་དེ་ཡ་ཨ་ནི་ཅིག་ལུང་པ་ག་ས་ག་ནས་ཕེབས་ནས་ད་སྐུ་ལས་བསྐྱོན་ནས་འགྲོ་གྲོན་བཏང་རྗེས་འདི་ཕེབས་ཡོད་པ་གི་གནས་སྟངས་ཅིག་གོ་ཟེར་བ། ད་དེའི་ནང་ལ་མི་མང་གི་སེམས་འཚབ་ཅིག་བསྟན་གི་ཡོད་རེད་བ། དེ་བྱེད་དུས་ཨ་ནི་འདི་གང་ཐུབ་ཐུབ་ཀྱིས་ང་རང་འདྲ་བོ་ན་བཏང་དགོས་ཡ་དང་བཏང་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཡ་ཅིག་མཐོང་གི་ཡོད། ད་དེ་གནད་འགག་ཞིག་ཆགས་ཀྱི་ཡོད་རེད། མི་མང་ཚང་མས་ཀྱི་རེ་བ་ལ་དེ་ག་ཡོད་རེད། དེ་ཡིན་དུས་ད་དེ་འདྲ་རྣམས་ཡར་སྙན་སེང་ཞུས་ཚར་བ་བྱས་ཡར་ཕུལ་གྲུབ་པ་བྱས། དེ་ཡིན་པས་ན་ཨ་ནི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་ཚོ་གིས་ཏན་ཏན་དགོངས་པ་བཞེས་བྱས་བསྣམས་ཕེབས་ཀྱི་རེད་བསམ་གྱི་འདུག་རེ་བ་ཞུ་གི་ཡོད། དེའི་གནས་ཚུལ་དེ་ཁ་ཅིག་གིས་ཟེར་ན་ཡ་ད་ལྟ་སྙན་ཐོ་ཡར་ཕུལ་ཚར་རེད་གསུང་གི་འདུག་ཁ་ཅིག་གིས་ད་ལྟ་དེའི་སྒང་ལ་ཡང་མཁྱེན་རྟོགས་ཟེར་མི་འདུག་དེའི་ཐོག་ལ་ཡང་རྣམ་པ་ཚོ་ཚོགས་ཆུང་ངོས་ནས་ཡར་གྲུབ་ཚར་ཡིན་ན་ག་འདྲས། ད་དེ་གནས་སྟངས་དེ་འདི་རེད། ཚོགས་ཆུང་ང་ཚོ་གི་ལས་ཡུན་དེ་སྤྱི་ཟླ་2་པའི་ཟླ་མཇུག་བར་དུ་བྱས་བྱས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་རེད། བྱས་ཙང་ཚོགས་ཆུང་གི་དུས་ཡུན་འདི་བར་དུ་རེད། གཅིག་འདི་རེད། གཉིས་པ་འདི་ལ་ཡ་ད་ལྟ་ཡར་ཕུལ་ཚར་བ་རེད། ཕུལ་ཚར་ཡོད་མ་རེད་ཟེར་ཡ་འདི་གའི་ཚང་མ་ལོ། མི་མང་སོ་སོ་ནང་གི་ག་ད་དགོངས་ཚུལ་དང་འདི་འདྲས་རེད་མ་གཏོགས་ཅིག་དངོས་ཡོད་གནས་ཚུལ་འདི་ཡོད་མ་རེད། ང་ཚོ་ཡར་ཕུལ་རྒྱུ་རེད། ག་ཟེར་ན་ང་ཚོ་ལ་ཡ་ཚོགས་གཙོ་གཞོན་གྱི་ལམ་སྟོན་འདི་རེད། གསུམ་ག་ས་དམངས་གཙོ་དུས་ཆེན་གྱི་གསུང་འཕྲིན་ནང་ལ་ད་ག་རང་གསུངས་ཡོད་རེད། བྱས་ཙང་འདི་འདྲས་ཡིན་པ་སོང་ཙང་ཚོགས་ཆུང་ངོས་ནས་འདི་གའི་འདི་ཚོགས་གཙོ་གཞོན་དང་སྤྱི་འཐུས་རྒྱུན་ལས་ག་ས་འདི་གསུང་འཕྲིན་རེད། ད་ག་ནང་བཞིན་པའི་གྲོས་ཆོད་རེད། འདི་ལས་བརྒལ་བ་ཅིག་ཚོགས་ཆུང་གི་ལས་ཀ་བྱེད་ཐུབ་ཡས་གལ་ཡོད་མ་རེད། ཡིན་ནའི་ད་ལྟ་འདི་མཁྱེན་པ་དགོས་རེད། མི་མང་གི་དགོས་དོན་ག་རེ་ཟེར་དུས་ཙམ་པ། ག་ས་ཁྲིམས་ཞིབ་པ་བསྐོ་བཞག་བྱས་ཟེར་གྱི་རེད་བ། འདི་ཁོ་རང་གནད་དོན་དེ་བཅའ་ཁྲིམས་བསྐྱར་བཅོས་ནང་དང་འབྲེལ་བ་ཡོད་རེད། འདི་རེད་དེ། ཡིན་ནའི་གི་འདི་ལ་ཡ་ཚོགས་ཆུང་གི་སྙན་ཐོ་གང་ཚག་དགོས་ཡ་གི་གནས་སྟངས་གལ་ཆགས་ཀྱི་མ་རེད་བ། བྱས་ཙང་འདི་ཚོའི་ཐོག་ལ་ཡ་ངས་གི་ག་འདྲས་ཡིན་དང་མེད་དང་ཡོད་དང་མ་ཡོད་ངས་གི་ཞུ་ཚོད་གལ་མ་ཐིག་མ་ཐིག་ང་ཚོ་ཚོགས་ཆུང་གི་སྙན་ཐོ་ཕུལ་རྒྱུ་རེད། ཕུལ་ཡོད་མ་རེད། མ་ཕུལ་བའི་རྒྱུ་མཚན་གང་ཡིན་ཟེར་ན། སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་གི་མང་མོས་ཀྱི་གྲོས་ཆོད་དགོངས་དོན་འགྲོ་དགོས་རེད་མ་གཏོགས། དེ་ལས་སྤྲོས་པའི་ཚོགས་ཆུང་གི་ཐོག་ནས་ཚར་དང་མ་ཚར་དང་སྤྲད་དང་མ་སྤྲད་ཀྱི་ཟེར་ཡས་གལ་ཡོད་མ་རེད། ལར་ནས་སྤྱི་ཟླ་9་པའི་གི་དམངས་གཙོ་དུས་ཆེན་ལ་ཡང་ང་ཚོ་ག་ས་གསུང་འཕྲིན་ནང་ལ་དེ་བཀོད་ཡོད་རེད། བྱས་འདི་ག་ཚང་མ་རིམ་པ་བཀོད་དུས་ཙམ་པ་ང་ཚོ་ཚོགས་ཆུང་ངོས་ནས་དེ་ལས་བརྒལ་བ་ཅིག་བྱས་ན་བདེ་པོ་ཟེར་གལ་ཡོད་མ་རེད། ཁོ་ལམ་སྟོན་དང་བཀའ་རྒྱ་དང་། དཔལ་འབྱོར་མང་པོ་ཅིག་བསྡུས་ཡོད་རེད། རོ་ཡ། དཔལ་འབྱོར་མང་པོ་ཅིག་བསྡུས་ཡོད་རེད། ད་དོན་དག་རྡོག་རྡོག་ཚང་མ་ཡར་ཁྲིད་ན་འདྲ་མར་ཁྲིད་ན་འདྲ་རོ། མི་ཁ་ཤས་ཅིག་གིས་ད་རིང་དེ་མི་མང་པོ་ཅིག་འཛོམས་རྒྱུ་འདི་གི་མིང་སྒང་ལ་པེ་ཤ་ཅིག་བཟོས་འགྲོ་གཅིག་རོ། འདི་ནང་བཞིན་གྱི་རོ་སྒང་ལ་བསྡད་མཁན་གྱི་དོན་དག་རྡོག་རྡོག་ད་ལྟ་ཡོང་བསྡད་མཁན་གྱི་100%་ནས་100་ཐམ་པ་གང་ཟག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རེད། རོ། སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ཡར་ཁྱོན་ནས་ཕྱིན་ནས་རོ་གཞིས་ཆགས་ཚང་མ་སྐོར་ར་བརྒྱབ་ནས་འགྲོ་བསྡད་ཡ། རོ། གཞིས་ཆགས་སྐོར་ར་བརྒྱབ་ནས་འགྲོ་ཡ་དང་གཅིག་འཛམ་བུ་གླིང་ལ་བོད་གཞུང་གི་པེ་ཤ་འགྲོ་སོང་བཏང་ནས་སྐོར་ར་བརྒྱབ་བསྡད་ཡ་དེ་གི་འབྲས་བུ་འདིར། རོ། ཡིན་ནའི་འདི་ང་ཚོ་ལོ་རྒྱུས་ནང་ལོགས་ལ་དཔང་པོ་བྱེད་ཡ་གི་ག་རེ་ཡོད་རེད་ལབ་ན། སྤེན་པ་ཚེ་རིང་གཞུང་ཟིན་པའི་སྐབས་ལ་བོད་གཞུང་ལ་ངོ་རྒོལ་རྒྱག་མཁན་མི་འདི་ག་ཅིག་སླེབས་ཡོད་རེད་ད། རོ། སྤེན་པ་ཚེ་རིང་གཞུང་ཟིན་པའི་སྐབས་ལ་བོད་རྒྱ་མི་ཆ་ཤས་རེད་ལབ་ཡོད་རེད་ད། སྤེན་པ་ཚེ་རིང་གཞུང་ཟིན་པའི་སྐབས་ལ་དམངས་གཙོ་ཀ་བ་གསུམ་ཧྲ་ཏག་ཏག་མེད་སྐྱོ་ཅིག་བསྡད་ཡོད་རེད་ད། སྤེན་པ་ཚེ་རིང་གཞུང་ཟིན་པའི་སྐབས་ལ་ཨ་ནི་བཀའ་བློན་བསྐོས་ཐུབ་ཡོད་མ་རེད་ད། ཁོ་རང་བཀའ་བློན་གསུམ་བཞི་ཅིག་གི་ཚབ་བྱས་ནས་བསྡད་ཡོད་རེད་ད། སྤེན་པ་ཚེ་རིང་གཞུང་ཟིན་པའི་སྐབས་ལ་ད་ང་ཚོ་ད་ལྟ་རྒྱས་ཤིང་རྒྱས་པ་ལོ་རྒྱུས་ནང་ལོགས་ལ་ང་རང་ཚོ་དཔང་པོ་བསྡད་ཐུབ་ཀྱི་རེད་ད། རོ། སྤེན་པ་ཚེ་རིང་ལ་ལྟ་ནས་མ་འོངས་པ་ང་ཚོ་རོ། དཔེ་མཚོན་སྡུག་ག་ཅིག་ག་ལ་བཞག་དགོས་ན་སྤེན་པ་ཚེ་རིང་བཞག་ཡ་གི་རོ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྤེན་པ་ཚེ་རིང་ཁོ་རང་རང་གིས་བཟོས་བཞག་ཡོད་རེད་ད། རོ། སྤེན་པ་ཚེ་རིང་གིས་མི་མང་མགོ་སྐོར་གཡོག་སྟངས་འདི་འདྲས་རེད་ད། མི་མང་ལྟ་དང་གཞོན་སྐྱེས་མཐོང་ཡ་ཡོད་མ་རེད། ཚང་མ་རྒན་གོག་རྐྱང་རྐྱང་རེད། གཞོན་སྐྱེས་ག་ཅིན་མཐོང་ཡ་ཡོད་མ་རེད། ག་ཅིན་ལབ་ན་གཞོན་སྐྱེས་ལ་ཀླད་པ་ཡོད། གཞོན་སྐྱེས་ལ་དེང་དུས་ཀྱི་ཤེས་ཡོན་རག་ཚར། གཞོན་སྐྱེས་ལ་དེང་དུས་ཀྱི་མཐོང་རྒྱ་ཆེན་པོ་ཆགས་ཚར། རོ།